ཧེ་ལོ། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེ་ནང་ལ་ཡ་དེ་བི་ལེན་ཌར་ནང་ལ་ཡ་དེ་ཅ་ལག་ཕྱེད་ཀ་རེད་མི་ཤེས། དེ་ཕར་ཕྱོགས་དུ་སོང་མི་དགོས་པ་དེ་ག་འདྲས་བྱེད་དགོས་མིན་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། ངས་ལ་བི་ལེན་ཌར་ཁ་ཕྱེ། ཨོ་ཡ། ཨོ་ཁེ། དང་པོ་དེ་ཆུང་རུ་བཏང་བ། དེ་ནས་མེ་ནུ་དེ་ཡི་དོན། དེ་ནས་དེ་ཆེ་རུ་བཏང་། ཨོ་ཁེ། ཀི་བོར་དང་མའོ་སི་གང་གི་ག་རེ་མནན་པ་ཡིན་ནའི་གང་ལ་ཤར་ཡོང་གི་རེད། ཨོ་ཡ། ཨའི་སི་ལེག་ཚང་མ་བྱས། དེ་ནས་ཌི་ལིཊ་བཏང་། ཨ་ནི་ག་རེ་རེ་ཞིག་ག་འོས་ན་དེ་ག་འགྲིག་འདུག་གྲུ་བཞི། དེ་ནས་བོར་ཊེག་སི་གུ་རུབ་ནང་ཕྱིན། བོར་ཊེག་སི་ལབ་ནའི་འགྲིག་གི་འདུག་ཨེ་ཇི་ལབ་ནའི་འགྲིག་གི་འདུག་ཕེ་སི་ལབ་ནའི་འགྲིག་ཕེ་སི་ལབ་ན་གདོང་པ་གཅིག་པོ། ཨེ་ཇི་ཟུར་གྱི་དེ་རིང་པོ་དེ། བོར་ཊེག་སི་དེ་ཊིབ་ཟུར་གྱི་དེ། སི་ལེག་ཚང་མ་བྱས། ཌབ་ལིའུ་ནི། དེ་ནས་མར་བཏང་། བོར་ཊེག་སི་མར་བཏང་། བོར་ཊེག་སི། Oh, no. I don't need to do that. Okay. དེ་ནས་དེ་གང་མནན་པ་ཡིན་ན་ནི་མཐོང་ཡ་ཡོད། ཕར་ཕྱོགས་རྒྱབ་ལོགས་དང་མདུན་གཉིས་ཆ་གི། གལ་སྲིད་དེ་མ་མནན་ན་དེ་ཆོ་དུ་སེན་སི་ལེག་བྱེད་དུས་ཙམ་པ་མདུན་གྱི་དེ་རེད་མ་ཤེས། རྒྱབ་ལོགས་ཀྱི་སི་ལེག་བྱེད་ཐུབ་མི་འདུག་དེ་འདྲས་མནན་པ་ཡིན་ན་ནི་རྒྱབ་ལོགས་དང་མདུན་ཚང་མ་སི་ལེག་མཉམ་པོ་བྱེད་ཡ་ཡོད། འདུག་སེ་བྱས་ནས་དེ་ཕྱེད་ཀ་དེ་ཌི་ལིཊ་བཏང་། ད་ལྟ་འདི་ཨེག་སི་ནས་ཨེག་སི་ནས་འདི་འདུག་སེ་བྱས་ནས་ཨེག་སི་ནས་འདུག་སེ་འདི་མནན་ན་ཨེ་ཌི་ལིཊ་བྱས། བོར་ཊེག་སི་བོར་ཊེག་སི་ཚོ་ཌི་ལིཊ་བཏང་ཚར་ནས་ནི་དེ་ལ་ཡོང་ཨོབ་ཇེག་མོཌ་ལ་ཡོང་ནས་འདི་རྐང་པ། རྐང་པར་ཡང་སུ་དེ་སོ་སོ་དེ་ནང་ལ་མང་པོ་ཞེ་པོ་དེ་ཚོ་ཚང་མ་ཨར་བྱས་ཡོད་པ་སོ་སྐྱེ་བྱས་ཡང་མང་པོ་ཞེ་པོ་དང་། དེ་མི་རོ་མི་རོ་དེ་ཤེལ་སྒོ། དེ་མིང་ཡག་པོ་ཞེ་པོ་དང་མི་རོ། ང་ཚོ་ཤེལ་སྒོའི་ནང་ནས་ག་རེ་ཟེར་རེད་ད། ཤེལ་སྒོའི་ནང་ལ་བལྟས་ནས་ག་རེ་བྱས་ནས་གཅིག་པ་གཅིག་ར་དེ་ད་ཆ་སོ། དེ་ནས་ཨེ་ཌིཊ་མོཌ་ནང་ལ་ཡོང་ནས་དེ་མེད་པ་བཟོས་ནའི་འགྲིག་འདུག་ཡོད་པ་བཟོས་ནའི་འགྲིག་འདུག་ཁྱད་པར་གང་ཡང་མི་འདུག་དེ་ནས་ཇེ་མནན་ན་ཇེ་དེ་ག་རེ་ཟ། ཇེ་དེ་སྒང་ལ་མནན་མའོ་སི་གི། དེ་ནས་ཇེ་མནན་ན་ཨ་ནི་འདུག་སེ་ཇེ་གི་ཁྱེར་ནས་ཁྱེར་ཡ་ཡོད་པ། ཅ་ལག་ཡ་ལག་པས་ལེན་པ་དང་ཆ་རེད། ཇེ་དེ་ལེན་པ་བཟོ་རེད། ད་ག་ལོག་རེད། བཟུང་བ་བཟོ་རེད་ཅི། ཇེ་དེ་བཟུང་མཁན་བཟོ་རེད། འདུག་སེ་བཟུང་ནས་མི་ཁྱེར། མའོ་སི་གི་ཕར་ཚུར་ཁྱེར། དེ་ནས་དེ་ཇེ་དེ་ཇེ་གཅིག་པོ་མནན་ན་འདུག་སེ་གཅིག་གཅིག་པོ། ད་ག་ལོག་རེད། བོར་ཊེག་སི་གཅིག་གཅིག་པོ་ལ་ཡ་ད་བེད་སྤྱོད་མི་ཤེས་བཟོ་རྒྱུ་རྒྱ་མེད་པ་བཟོ་རེད། དེ་ནས་ཨོ་ཨོ་ནས་དེ་ནས་ཇེ་མནན་ན་འདི་མགོ་སྐོར་དེ་ཤར། མགོ་སྐོར་དེ་ཤར་ན་དེ་འདུག་སེ་བྱས་ནས་ཚང་མ་དེ་ཆེར་བཏང་ཡོད། འདི་མགོ་སྐོར་དེ་གའི་ག་རེ་ལབ་རེད། དེ་སི་མུ་ཐི་ཟེར་རེད་སོགས་མ་རེད། གཅིག་པོ་མིན་པ། འདུག་སེ་རེད། ཨ་ནི་དེ་འདྲས་བྱས་ནས་ནི་ཕྱེད་ཀ་དེ་སོགས་མི་དགོས་པ་དེ་ལ་ཤོད་ཀྱི། ག་རེ་བཟོ་དགོས་ཡིན་ན་ཤེས་མ་སོང་། འདུག་སེ་བྱས་ནས། མཐོང་བའི་བཟོ་རེད། ག་རེ་མཐོང་བ་བཟོ་རེད་ཆགས་སོང་ད་དེ། ཁྱེད་ཚོ་ཆགས་སོང་། ང་ཁྱད་པར་གང་ཡང་མི་འདུག་ཨ་ལེ་རེད། དེ་གང་མེད། དེ་ནས་ཨོབ་ཇེག་མོཌ་ནང་ལ་ཡོང་། ད་ཅ་ལག་སོ་སོ་བཟོ་དགོས་ཡ་དེ་བཟོས་ཚར་ནས་ཨ་ནི་དེ་མི་རོ་དང་གི་དགའ་ཞེན་དུ་དེ་ཨ་པི་ལའི་བྱས། དེ་ཡོད་དེ་ད་ལྟ་དེ། དེ་སྒང་ལ་ཡ་དེ་རི་མོ་མི་འདུག་དེ་བོར་ཊེག་སི་དེ་ཁ་ཕྱོགས་ཁ་ལ་མེད་པ་བྱས། དེ་ནས་མི་རོ་ནང་ལ་ཨ་པི་ལའི་བྱས་བཞག་ན་ག་རེ་ཟེར། ཨ་ནི་ཨོ་དེ་རི་མོ་དེ་ཤར་ཡོང་། དེ་ནས་ཨ་པི་ལའི་བྱས་ཚར་ནས་དེ་ལ་ཡོང་། ཁ་ཤས་ཀྱིས་ཡང་དེ་ལས་སླ་པོ་བྱེད་དགོས་ང་བྱུང་མ་སོང་། ངས་མང་ཆེ་དེ་འདྲས་སུ་བྲིས་ཡོད། དེ་ནས་དེ་གཉིས་གཉིས་ཟུར་གྱི་དེ་གཉིས་ད་ལྟ་དེ་ག་ལབ་དགོས་རེད། ད་ལྟ་དེ་གཉིས་གཉིས་ཚུར་སྦྱར་ཡོད་མ་རེད། ཨོ་གང་ནས་ནི་རང་འཇགས་དེའི་མགོ་སྐོར་དེ་མེད་པ་བཟོས། དེ་ཨོ་དེ་གཞན་ཚུར་སྦྱར་ཡོད་མ་རེད། ཚེམ་པོ་བཟོ་རེད་ཟེར་བ་རེད། ད་མཐུད་རྒྱག་ཡོད་མ་རེད། དེ་ནས་དེ་གང་བཤད། དེ་གང་དེ་ནས་ཟུར་གྱི་གཅིག་གང་དེ་ནས་དེ་ནས་སི་མནན་པ་ཡིན་ན་དེ་མགོ་སྐོར་ཆུང་ཆུང་དེ་བཞག་ཡོད་རེད། ད་སི་ལེག་བྱས་ས་ཡང་སི་ལེག་བྱས་མང་པོ་ཞིག་བི་མནན་ནས་ཚང་མ་དུས་ཆེན་སི་ལེག་བྱས་ཡོད། དེ་ནས་སི་མནན་ནས་སོ་སོ་ཡང་དེ་མགོ་སྐོར་དེ་ཆེ་ལོས་ཆུང་ལོས་སོ་དུས་ཆེན་སི་ལེག་བྱས་ནས། དེ་གང་ལ་ཞུ་ཡོང་ནས་ཨ་ནི་སི་མནན་དུས་ཆེན་གཉིས་ཆ་ཚུར་སི་ལེག་བྱས། དེ་ནས་ཨལཊ་ཨེམ་མནན་པ་ཡིན་ན་དེ་add first fast ལ་མཐུད་རྒྱག་ནས་ཚེམ་བུ་རྒྱག་སོ་རེ་རེ་ད་མཐུད་རྒྱག་ནས་དེ་བར་དུ་གི་དེ་བར་དུ་གི་དེ་ཚུར་གཉིས་དེ་གཅིག་སོ་ན་ད་མཐུད་རྒྱག་མཐུད་རྒྱག་ལ་ཞེན་འགྲིག་འདུག་ཨོ་ཡ་ཨ་ནི་དེ་ཆ་ལ། ནི་ཇེ་ཇེ་དེ་ག་རེ་ཡིན་ན་དུས་ཆེན་ཁྱེད་ཇེ་ཇེ་ནི་ནི་ད་དུས་ཆེན་ right click mouse གང་ཕེལ་ཤག་དེ་ནས་ཡང་ཇེ་ནི་ནི་ཚུར་ཁྱེད་ཤག་དེ་ནས་ཡང་ཇེ་ནི་ནི་ཕེལ་ཤག་མ་འགྲིག་ན་ཡང་ left click དཔེ་ཆ་བཞག་ན་དུས་ཆེན་བྲིས་མི་འདུག་ན་ཡང་ཕར་དུས་ཆེན་རང་འཇགས་ཤག་ left ནི་ནི། ཨོ་ཡ་ཨ་ནི་དུས་རེད་ཤག་ཨ་ནི་ཇོ་མ་ཇེ་ཡོང་བཀྲ་ཤིས་བདེ་ལེགས།